ད་གིན་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཡ་ལ་ཡ་ད་མཇུག་མ་ཅིག་བོད་ཀྱི་ཅིག་ཐག་གཅོད་རུ་བྱུང་པའི་སྐབས་ལ་ཡ་བོད་ནང་ལོགས་ཡོད་པའི་ད་ལྟ་རྒྱ་ནག་གཞུང་གི་ལས་ཁུངས་ཁག་ནང་ཡོད་པའི་ལས་བྱེད་པ་ཡིན་ནའི་རེད། ད་འགན་འཁུར་མི་སྣ་ཚོས་མུ་མཐུད་ཁོང་ཚོའི་ག་ཚོད་རེད་ནུས་པ་བཏོན་ཡ་གོ་སྐབས་ཡོད་རེད་ཅེས་བཀའ་གནང་སོང་། འདི་འདྲའི་ཐོག་ལ་ཡ་མ་ཚང་བོད་མི་མང་ཆེ་ལ་ད་སེམས་ཁྲལ་རྩ་བ་ནས་ཡོད་ཀྱི་མ་རེད། ཡིན་ནའི་སེམས་ཁྲལ་ཡོད་མཁན་དེ་ཏོག་ཏོག་ཡོང་གི་ཡོད་པ་འདྲ། མ་ཚང་ཁོ་ནས་ཁྱོན་ཡོངས་ནས་ཅིག་གི་བོད་ཀྱི་གནས་ཚུལ་ཐག་གཅོད་བྱེད་ཡ་ལ་མཐའ་མ་ད་རྒྱ་ནག་གཞུང་དང་བཀའ་མོལ་གནང་གི་ཡིན་ནའི་རེད། ག་འདྲས་གནང་གི་ཡིན་ནའི་ཅིག་བོད་མི་ཁྱོན་ཡོངས་ཀྱི་ཁོ་ཚོའི་ག་ཚོད་རེད་ཅིག་གི་འགན་འཁྲི་དང་ཁོ་ཚོས་མཐའ་མའི་ཐག་གཅོད་བྱེད་ཡ་ལ་ཁོ་ཚོས་ནུས་པ་ག་འདྲས་རེ་བཏོན་ཐུབ་ཀྱི་རེད། ཨོ་ད་དེ་གལ་ཆེན་པོ་རེད། ད་བོད་ཀྱི་ད་ལས་ཀ་བྱེད་མུས་ཅིག་ལྷག་དོན་ད་ཅིག་མི་མང་གི་མཐོང་ཚུལ་ལ་ཡ་ཕྲན་བུ་ཅིག་ད་འཇུག་པོ་རང་མེད་མཁན་དེ་འདྲས་ད་ཡོད་རེད། ད་དྲང་པོ་བཤད་དགོས་རེད་པ། ད་དེ་ཚོའི་གྲས་ད་ཁག་ཁྱོན་ནས་ཡོད་མ་རེད། ད་ཧོབ་ཁ་ལ་ཅིག་ཞེད་སྣང་རུ་ཡོང་སྲིད་ཀྱི་རེད། དེ་ངས་དངོས་གནས་བསམ་པ་རྣམ་དག་བྱས་ནས་ད་འདས་པ་འདས་པ་རེད། ང་རང་ཚོ་གཅིག་གིས་གཅིག་ལ་ཡ་འདས་པའི་ལོ་རྒྱུས་རྙོག་དྲ་ཚ་པོ་ཅིག་དྲངས་བྱས་ཨེ་ནི་ཅིག་འཁོན་འཛིན་གྱི་བསམ་བློ་བཏང་ད་དཀའ་བ་ཁྱོན་ནས་ཡོད་མ་རེད། ད་འདི་ང་རའི་ངོས་ནས་འོ་ད་ནུས་པ་ག་རེ་ཡོད་པ་བཏོན་བསམ་དྲན་བསྡད་ཀྱི་ཡོད་ལ། དེ་འདྲ་ཡིན་པའི་དུས་ཚོད་ནས་སེམས་ཁྲལ་བྱེད་དགོས་ཡོད་མ་རེད། ད་མི་རེ་ཟུང་ལ་སེམས་ཁྲལ་ད་ལོ་ཡག་ཡོང་གི་རེད་པ། བྱས་ད་མ་འོངས་པའི་ད་ཐག་གཅོད་བྱེད་ཕྱོགས་སྐོར་ལ་ད་ངས་ད་དབུ་མའི་ལམ་མ་ད་བཏོན་བཞག་པ་འདི་ད་ང་འགན་འཁུར་བྱས་པ་ཡིན་ཙང་གཞིས་བྱེས་མི་མང་ཡོངས་རྫོགས་ལོག་གི་ང་ཡ་བློས་ད་བཀལ་བྱས། བློས་རུ་བཀལ་བྱས་འདུག་ས་བྱེད་ཀྱི་ཡོད་རེད། ཨེ་ནི་ལོ་རྒྱུས་ཀྱི་ཐོག་ནས་ང་འགན་འཁུར་བྱས་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ངས་ཡང་ད་གྲོས་འགོ་དེ་ངས་འདུག་བཏོན་པ་རེད། དབུ་མའི་ལམ་ཟེར་དེ་ད་རིམ་པས་རིམ་པས་ཀྱི་ཅིག་རྒྱ་ནག་གཞུང་གིས་ད་རྩ་བའི་རྩ་དོན་ཐོག་ལ་དགོངས་བཞེས་ཤིག་ཏན་ཏན་གནང་ཡ་ཡོད་མདོག་ཁ་པོ་རེད་ལ། དེ་འདྲ་ཞིག་བྱུང་བའི་མཚམས་ལ་ཨེ་ནི་ག་ལེ་ག་ལེ་ཕལ་ཆེར་བོད་ནང་ལོགས་ཀྱི་གཞིས་ལུས་མི་མང་ཚོའི་ད་བསམ་ཚུལ་ག་འདྲ་ཞིག་འདུག་ག་ད་འདི་ཡས་པའི་ཕྱི་གསལ་ནང་གསལ་བྱས་བྱས་ཨེ་ནི་ཅིག་ད་མི་ཚོགས་འདུ་འདྲ་ཚོགས་བྱས་བྱེད་ཐུབ་ཡ་ད་ཡོང་གི་མ་རེད་དེ། ཡིན་ནའི་ད་ཅིག་སྤྱིར་བཏང་བསམ་ཚུལ་ག་འདྲ་ག་འདྲ་ཡོད་མེད་དེ་ཚོའི་གྲས་དེ་ཅིག་ཚུར་ཉན་ཐུབ་ཡ་ཅིག་ད་ཨེ་ནི་ངས་དེ་ཡང་ད་དབུ་མའི་ལམ་ཟེར་དེ་ཡ་གི་དགོས་པ་རྒྱུ་མཚན་ང་རང་ཚོ་བོད་རང་ཉིད་ཀྱི་ཁེ་ཕན་གྱི་དོན་དག་ལ་ད་ངས་དེ་བཤད་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་དངོས་པོ་ཡར་རྒྱས་ང་ཚོ་ད་མེད་པ་ཡིན་དུས་ཙང་ནས་དངོས་པོ་ཡར་རྒྱས་འགྲོ་ཡག་གི་དོན་རྩ་དེའི་ཐོག་ལ་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་རྒྱལ་ཁབ་ཆེན་པོ་དེ་ནང་ལོགས་ལ་ཡོད་པ་ཡིན་ན་ང་ཚོ་ཁེ་ཕན་ཆེ་ཏན་ཏན་ཡོང་སྲིད་ཀྱི་རེད། སུད་སི་དེ་ད་ང་རང་ཚོའི་ཆོས་དང་རིག་གཞུང་ཅིག་ཁོར་ཡུག་རེད་ཅིག་དེ་ཚོའི་ཐོག་ལ་ཡང་ང་རང་ཚོས་དངོས་གནས་རང་ཅིག་འགན་ཆ་ཚང་གཙང་མ་ཅིག་ཡོད་བསྡད་པ་ཅིག་རང་སྐྱོང་མིང་དོན་མཚུངས་པ་ཅིག་བྱུང་བ་ཡིན་ན་ང་ཚོ་ཕ་སི་དེ་ཅིག་ལུང་པ་ཡར་རྒྱས་འགྲོ་ཡག་ཐོག་ལ་རྒྱ་ནག་རྒྱལ་ཁབ་མཉམ་དུ་ལ་ཡང་ང་ཚོ་ལས་ཀ་བྱས་པ་ཡིན་ན་དེ་ཏན་ཏན་ང་ཚོ་ཁེ་ཕན་ཡོང་སྲིད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་འདིའི་དེ་གི་ངའི་བསམ་ཚུལ་རྒྱུ་མཚན་ག་རེ་ག་རེ་ཡིན་པ་དེ་ཅིག་ཕར་གསལ་བཤད་བྱ་ཡོད་བསྡད་པ་ཅིག་ད་གཞིས་ལུས་མི་མང་ཚོའི་བསམ་ཚུལ་ག་རེ་ག་རེ་ཡོད་མེད་དེ་དེ་ཚུར་ཉན་ཐུབ་པ་ཅིག་དེ་ནས་རིམ་པས་རིམ་པས་བྱས་ནས་ང་ཚོ་ཐག་གཅོད་བྱེད་ཡ་ཅིག་ངས་ཨ་ད་བང་རུ་འདུག་སེ་བྲིས་ཡོད་རེད། ཨ་ནི་ད་བོད་ཀྱི་མི་རིགས་དེ་ཅིག་གི་འཚོ་གནས་ཐུབ་མེད་ཀྱི་ཕྱོགས་མང་པོ་ཞིག་ནས་ཕལ་ཆེར་རག་ལས་གཅིག་གི་བོད་ཀྱི་ཆོས་དང་རིག་གཞུང་དེ་ད་ཅིག་འཚོ་གནས་ཐུབ་མེད་ཅིག་སླེབས་ཀྱི་བས་སུ་དེར་འདུག་འདིའི་ཐོག་ལ་ཡ་ཅིག་གི་བོད་ནང་ལོགས་ཡིན་ནའི་ད་བོད་ཕྱི་ལོགས་ཡིན་ནའི་བོད་མི་ཚང་མ་ལོག་གི་འབད་བརྩོན་གནང་ད་ལྟ་དོན་འབྲས་དངོས་གནས་ཞེ་དྲག་སོན་ཡོད་རེད། ད་དཀའ་ངལ་དེ་ག་ཙིག་གི་ཆ་རྐྱེན་འོག་ལ་ཡ་ཡིན་ནའི་ལས་ཅིག་གི་ཆོས་དང་རིག་གཞུང་གཅེས་སྐྱོང་བྱས་སུ་ག་འདྲས་ད་ག་སོ་རེད་བྱེད་སྟངས་ག་འདྲས་ཡིན་མེད་ཐོག་ལ་ཡང་བསམ་ཚུལ་མ་འདྲ་ཞིག་ཡོང་འདུག་ད་དཔེར་ན་ཅིག་དགོན་པ་ཞིག་གསོ་བྱེད་ཡ་ནས་ཅིག་སྤུ་གུ་སློབ་གསོ་ག་འདྲས་སྤྲད་དགོས་མེད་བར་དུ་ལ་ད་གནད་དོན་མང་པོ་ཞེ་པོ་ཅིག་ལ་ཡང་ལས་ཀ་བྱེད་སྟངས་དང་བསམ་བློ་བཏང་སྟངས་ལ་ཡང་མ་འདྲ་ཞིག་ཞེ་དྲག་ཡོང་གི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གཟིགས་ཚུལ་ག་རེ་ཡིན་དེ། ད་བོད་ཀྱི་རིག་གཞུང་ཟེར་དུས་ཙང་ནས་ད་གང་ལྟར་རྣམ་གྲངས་མང་པོ་ཞེ་པོ་ཅིག་ད་ཡོང་བསྡད་ཀྱི་རེད། ཡིན་ནའི་ད་འདི་ནང་ནས་གཙོ་བོ་སྙིང་པོ་དེ་ངས་ངོས་འཛིན་བྱེད་ཡ་དེ་བསམ་པ་བཟང་པོ་བྱེད་ཡ། ཡ་རབས་བྱེད་ཡ། དངོས་གནས་ཅིག་བག་དང་ལྡན་པ་བྱེད་ཡ། བག་ཡོད་ལྡན་པ་ཟེར་ཡ་དེ་ངོ་ཚ་ཁྲེལ་ཡོད་བག་དང་ལྡན་པ་ཟེར་ཡ་ད་དེ་ང་ཚོའི་ཅིག་རིག་གཞུང་གི་དཔེ་ཁྱད་ཆོས་གཙོ་བོ་དེ་དེ་རེད་བསམ་དྲན་གི། ས་ད་དེ་འདྲ་དེ་ཡོང་ཡ་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཆེན་པོ་ཞིག་ཡོད་རེད། ས་རྩ་བ་ད་སངས་རྒྱས་ཀྱི་ཆོས་དང་འབྲེལ་རེད། བོད་ཀྱི་རིག་གཞུང་དང་སངས་རྒྱས་ཀྱི་ཆོས་གཉིས་པོ་དེ་ཡང་ག་སོགས་རུ་བོད་ཀྱི་སྡེ་ཚན་རུ་གཉིས་ཕྱེ་དགོས་ཀྱི་བསམ་དྲན་གི། ག་རེ་ཟེར་ན་དཔེར་ན་བོད་ནང་ལོགས་ལ་ཡ་ཁ་ཆེ་ཡོད་རེད། ཅིག་ཡེ་ཤུའི་ད་སྔ་མོ་ད་ཉུང་ཉུང་ཉུང་ཤས་ཤིག་ཡོད་རེད་ད། དེ་མིན་གྱི་ཆོས་རྩ་བ་ནས་མེད་པ་དེ་འདྲའི་ཏན་ཏན་ཡོང་གི་རེད། དེ་ཡིན་ཡང་ཅིག་ཆོས་ལ་དོ་སྣང་ཡོད་མ་རེད། ཡིན་ནའི་ནང་ཆོས་ལ་དོ་སྣང་མེད་པ་རེད། སོ་སོ་ནས་ཆོས་ལུགས་གཞན་དག་ཡོད་ལ་ཅིག་ལ་ཆོས་ལ་དོ་སྣང་མེད་པ་དེ་འདྲའི་ཡོང་གི་རེད། ད་ཡིན་ནའི་མི་རང་བཞིན་པ་ཡིན་དུས། མིའི་མི་ཚེ་སྐྱིད་པོ་ཡོང་ཡག་དང་ཁྱིམ་ཚང་བདེ་སྐྱིད་ལྡན་པ་ཞིག་ཡོང་ཡག་སྤྱི་ཚོགས་བག་ཕེབས་ལྡན་པ་ཞིག་ཡོང་ཡག་ལ་ཡ་ནང་ཆོས་ཀྱི་ཨ་ནི་བསླབ་བྱ་བརྒྱབ་བསྡད་ཡག་གི་ནང་ཆོས་ཀྱི་རིག་གཞུང་ནང་ཆོས་དང་འབྲེལ་བའི་རིག་གཞུང་ད་འདི་ཏན་ཏན་འབྲེལ་བ་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདི་གང་ལྟར་མི་འདི་ཡི་དེ་ལས་ཁོ་དགོས་མཁོ་ཡོད་བསྡད་པ་ཞིག་དང་། ནང་ཆོས་ཀྱི་རིག་གཞུང་དང་ལྡན་པ་ཅིག་གི་མི་ཚེ་སྐྱེལ་གྱི་ཡིན་ན་མི་ཚེ་སྐྱིད་པོ་ཡོང་ཐུབ་ཡག་ཞིག་དེ་གསལ་པོ་ཞིག་རེད། དེར་གྱི་ད་འཛམ་བུ་གླིང་ཕྱི་ལོགས་ལ་གནས་ཚུལ་མཐོང་ཡོང་འདུག་ག་ས་ཅིག་ད་སྤྱིར་བཏང་དཔེར་ན་འཛམ་བུ་གླིང་འདི་སྒང་ལ་ཡ་དཔེར་ན་བོད་པ་ཟེར་ལབ་དུས་ཅིག་རང་བཞིན་གྱི་ད་ཅིག་མི་བཟང་པོ་རུ་ཅིག་ད་མི་ཡ་རབས་ཅིག་ད་ཅིག་གཞུང་བཟང་པོ་རུ་རིགས་བརྩི་ས་ཡོད་པ་རྒྱུ་དག་ཡོད་པ་ཅིག་སྤྱིར་བཏང་དུ་ཅིག་བརྩི་གི་འདུག་ག་དེ་བརྩི་ཡག་དེ་ང་རང་ཚོའི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་རིག་གཞུང་འདིའི་ཐོག་ནས་ཡོང་གི་ཡོད་པ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ རིག་གཞུང་ད་སྙིང་པོར་དེ་ང་ཚོ་ཡ་རབས་བྱེད་ཡ་ད་དངོས་གནས་ཅིག་ད་མི་སྤུས་དག་པོ་བྱེད་ཡ་དེ་ད་ཤེས་བྱ་ཡོན་ཏན་གཅིག་པོ་སྐད་ཆ་མ་རེད། ལྷག་བསམ་ལྡན་པའི་མི་གཞན་ཕན་གྱི་བསམ་པ་ལྡན་པའི་མི་ཞིག་དགོས་ཡ་དེ་ད་རྩ་བ་རེད་ཤག་ད་དེ་དང་འབྲེལ་རེད། ཨ་ནི་སངས་རྒྱས་ཀྱི་ཆོས་འདི་ད་བོད་ཀྱི་དངོས་གནས་ཅིག་ཁྱད་ནོར་ཡོད་ན་མེད་ན་ཆགས་བསྡད་ཡོད། དེ་རིང་འཛམ་བུ་གླིང་འདི་སྒང་ལ་ཡ་ད་བོད་པའི་ཆོས་ལ་ཡ་དོ་སྣང་བྱེད་མཁན་ད་ལོ་རེ་ནས་ལོ་རེ་ཇེ་མང་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ས་ད་འདི་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་བོད་ལ་ཡོད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་སངས་རྒྱས་ཀྱི་ཆོས་འདི་ག་སོགས་རེ་ཕ་གི་ཟབ་པོ་ཅིག་ད་རྒྱ་ཆེན་པོ་ཨ་ནི་རྒྱུ་མཚན་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། སྤྱིར་བཏང་རང་ད་ཅིག་མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་ཟེར་ནས་ཡོང་གི་ཡོད་རེད། དེ་ཡིན་ནའི་ད་རྩ་བ་རབ་དེ་ང་རང་ཚོའི་ཉམས་མྱོང་དང་འབྲེལ་བའི་ཐོག་ནས་རྒྱུ་མཚན་ར་སྤྲོད་བྱས་ཡོད་བསྡད་པ་ཅིག་ད་འདི་སངས་རྒྱས་ཀྱི་ཆོས་ཀྱི་དཔེ་དམིགས་བསལ་ཁྱད་ཆོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཚན་རིག་པ་དེ་འདྲས་ཀྱིས་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་བྱས་ནས་དཔེ་འདི་འདྲ་བཤད་ཀྱི་འདུག་བ། སྤྱིར་བཏང་མ་འོངས་པ་ལ་ཡ་ད་ཚན་རིག་ཡར་རྒྱས་མུ་མཐུད་འགྲོ་གི་རེད། ཚན་རིག་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་འགྲོ་ཐུབ་མཁན་གྱི་ཆོས་དེ་སངས་རྒྱས་ཀྱི་ཆོས་གཅིག་པོ་རེད། དེ་འདྲ་བཤད་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡ་ད་ཕ་མེས་ནས་མར་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ད་ང་ཚོའི་ཁྱད་ནོར་འདྲ་བོ་ང་ཚོའི་གཅེས་ནོར་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡག་པོ་གཅིག་ཕ་གི་ད་བདག་པོ་རྒྱག་ཡ་དེ་གཙུག་ལག་ཁང་བཞེངས་ཡ་དང་དེ་ཚོའི་གྲས་གལ་ཆེན་པོ་རེད། གཙོ་བོ་གཙོ་བོ་དེ་ང་ཚོ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཅིག་སངས་རྒྱས་ཀྱི་ཆོས་པ་ཡིན་ཟེར་ཨ་ནི་སངས་རྒྱས་ངོ་མ་ཤེས་པ། ནང་པ་ཡིན་ཟེར་ནང་པའི་ཆོས་ངོ་མ་ཤེས་པ་དེ་འདྲས་ང་ཚོ་ད་ཡོང་བསྡད་ཀྱི་རེད་བ། ས་ད་ཆོས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་དེ་མཐའ་མ་བཅར་འདྲི་ཞུ་ཡ་གཅིག་ལ་ཡ་ད། བོད་ཀྱི་གནད་དོན་ཐག་གཅོད་བྱེད་ཡ་ལ་ད་རྒྱ་ནག་གཞུང་དང་བཀའ་མོལ་གནང་ཡ་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་ལས་གཅིག་གི་རྒྱ་ནག་གཞུང་བྱས་གཅིག་ཕལ་ཆེར་གཞུང་གཅིག་པོ་དང་བཀའ་མོལ་གནང་ཡ་དེ་མིན་པ་སྐྱབས་མགོན་རིན་པོ་ཆེ་གིས་དེ་སྔོན་ནས་བཀའ་སློབ་ཐེངས་མང་གནང་བྱས་གཅིག་སྤྱིར་བཏང་རྒྱ་མི་སྤྱིར་བཏང་ད་ཤེས་ཡོན་ཅན་ཡིན་ན་རེད། རྒྱ་ནག་མི་མང་སྤྱིར་བཏང་དང་འབྲེལ་བ་གནང་ཡ་དེ་ཡ་གཅིག་གི་ཐུགས་སྣང་ཆེན་པོ་ཞེ་དྲག་གནང་གི་འདུག་གཅིག་གི་སྐྱབས་མགོན་རིན་པོ་ཆེ་མཆོག་ནས་གཅིག་རྒྱ་ནག་མི་མང་ཚོ་ལ་ཡ་གཅིག་གི་ག་རེ་གསུང་ཡ་ཡིན་ན་བོད་པའི་ངོས་ནས་གཅིག་གི་ཁོ་ཚོའི་བསམ་བློ་བཏང་ཕྱོགས་ཐད་ལ་ཡ། ད་རྒྱ་དང་བོད་ཟེར་ལབ་དུས་ང་ཚོ་ལུང་པ་གསར་པ་ཅིག་དང་དུས་ག་ཚོད་ད་དུས་ཚོད་གསར་པ་སླེབས་བསྡད་པ་ཅིག་མ་རེད། ད་གང་ལྟར་བས་འདས་པའི་ལོ་སྟོང་ཕྲག་རིང་ལ་ཡ་རྒྱ་དང་བོད་ཟེར་ང་ཚོ་བསྡད་བསྡད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆེན་པོ་རྒྱ་ཡི་ཨེ་ནི་ད་ཡུལ་གྲུའི་མི་མང་ཚོ་ལ་ཡ་དངོས་གནས་དྲང་གནས་ཅིག་གྲོགས་པོ་དང་ཅིག་སྤུན་ཟླའི་འདུ་ཤེས་ཀྱི་ཐོག་ནས་ང་འཚམས་འདྲི་བྱེད་འདོད་ཡོད་ལ། ཨེ་ནི་ཅིག་མི་སུ་དང་སུ་ཡིན་ནའི་ད་རང་དབང་འདོད་པ་ཟེར་ཡ་དེ་ད་ཚང་མ་ལ་ཡོང་གི་རེད། དངོས་པོ་ཡར་རྒྱས་གཅིག་པོ་གིས་ཆོག་གི་ཡོད་མ་རེད། མི་ལ་རང་དབང་དགོས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རྒྱ་ནག་རྒྱལ་ཁབ་ཆེན་པོ་དེ་ནང་ལོགས་ལ་ཡ་རིམ་པས་རིམ་པས་རིམ་པས་བྱས་ནས་དངོས་གནས་ཅིག་ད་ཕྱི་དངོས་པོ་ཡར་རྒྱས་ཡོད་པ་ནང་བསམ་བློ་རང་དབང་དང་ལྡན་པའི་ཐོག་ནས་ཡར་རྒྱས་ཡོད་པ་ཅིག་ཏན་ཏན་ཡོང་གི་རེད་བསམ་པའི་ང་ཡིད་ཆེས་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གྲོགས་པོ་ཚོ་ལ་ཡ་ངས་འདི་ལྟར་འཚམས་འདྲི་བྱེད་ཡ་དང་ཨེ་འདི་ནས་དོན་ཚན་གཅིག་ལ་ཡ་ད་དེ་རིང་ཁ་སང་ཅིག་ང་ཚོ་རྒྱ་རིགས་གྲོགས་པོ་ཚོའི་ནང་ལོགས་ནས་ཅིག་བོད་ཀྱི་ཆོས་ལ་དོ་སྣང་བྱེད་མཁན་དེ་དང་འབྲེལ་བོད་ཀྱི་ཅིག་ད་ཆབ་སྲིད་ཀྱི་ཨ་འདའི་ང་ཚོ་དཀའ་ངལ་གྱི་གནས་སྟངས་དེའི་ཐོག་ལ་ད་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ང་ཧ་ཅང་གི་དགའ་པོ་བྱུང་། ད་དངོས་གནས་དྲང་གནས་ཀྱི་ང་ཚོ་བོད་ཀྱི་བདེན་དོན་ལ་ཡ་ཅིག་བདེན་པ་བདེན་ས་ལ་འཁྱོལ་ཡ་ཅིག་གི་ད་རྒྱ་རིགས་གྲོགས་པོ་ཚོའི་ནང་ལོགས་ནས་དེ་དོ་སྣང་དང་ཅིག་རྒྱབ་སྐྱོར་གྱི་བོད་ཀྱི་རྣམ་འགྱུར་ཐོན་ཡ་དེ་ད་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ལྟར་ང་རང་ཚོའི་རྒྱ་དང་བོད་ཀྱི་དཀའ་ངལ་དེ་ད་ཅིག་མཐའ་མའི་བོད་ཀྱི་ཐག་གཅོད་ཡག་པོ་བྱུང་ཡ་ཟེར་མཁན་དེ་ད་གཞུང་གལ་ཆེན་པོ་རེད་དེ་གཙོ་བོ་ང་རང་ཚོ་མི་མང་དང་མི་མང་བར་ལ་ཡ་དངོས་གནས་དངོས་ཡོད་གནས་ཚུལ་དེ་ཡག་པོ་ཅིག་རྟོགས་པ་བྱས་ཅིག་དེའི་ཐོག་ནས་གཅིག་གིས་གཅིག་ལ་ཤ་ཚ་ཡོད་པ་གཅིག་གིས་གཅིག་ལ་ཡ་དངོས་གནས་གཅིག་གདུང་སེམས་མཉམ་སྐྱེད་ཡོད་པ། དེ་འདྲ་ཞིག་ཐོག་ནས་གཉིས་ཕན་ཞིག་ཡོང་ཡ་ལ་ཡ་ང་ཚོ་ཕན་ཚུན་ཆ་ལོག་ད་བསམ་བློ་བཏང་ནས་སྒྲུབ་དགོས་ཡ་ཆགས་ཀྱི་ཡོད་པ་ཡིན་དུས། ཅིག་ག་སོག་རེད། མི་མང་ཚོའི་ནང་ལོགས་ནས་ད་ང་ཚོ་ཅིག་འབྲེལ་བ་བྱེད་ཡ་དེ་ཞེ་པོ་ཅིག་བོད་ཀྱི་གལ་ཆེན་པོ་ཆགས་ཀྱི་འདུག་ལ། ཅིག་བོད་ལ་ནས་ད་ག་ལ་གང་འཚམ་འབྲེལ་བ་ཏན་ཏན་ཡོང་ཐུབ་ཀྱི་རེད། ད་ང་ཚོ་ཕྱི་ལོགས་ལ་ཆ་བཞག་ནས་ཅིག་ཨ་འདྲ་པོ་འདུག་ད་ཅིག་རྒྱ་རིགས་གྲོགས་པོ་ག་པར་ལ་ཡིན་ནའི་ད་ང་ཚོ་གོ་སྐབས་ནམ་བྱུང་ལ་ཡ་ང་ཚོ་ཐུག་བྱས་གཅིག་གཅིག་གི་ད་གནས་ཚུལ་དང་གཅིག་གཅིག་གི་དཀའ་ངལ་ཕར་ཚུར་ཉན་བཤད་བྱེད་ཡ་ད་འདུག་སེ་བྱེད་བསྡད་ཀྱི་ཡོད། ས་དེ་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་རིང་ཨ་འདྲ་གོ་སྐབས་འདི་ཟིན་ནས་ཨ་འདྲ་གཙོ་བོ་ཨ་ནི་ཨ་འདྲ་སྐམ་ས་ཆེན་པོའི་ནང་ལ་ཡ་ཡོད་བསྡད་མཁན་གྱི་ད་རྒྱ་རིགས་གྲོགས་པོ་ཚོ་ལ་ཡ་ཨ་ནི་གང་ལྟར་ང་རང་ཚང་མ་ལོག་ད་ཅིག་མི་ཡོད་ཚད་ལོག་གི་ད་ཅིག་ཐུན་མོང་གི་ང་ཚོ་འདོད་པ་རུ་ཅིག་ག་ཡོད་ཟེར་ལབ་ན་ཅིག་རང་དབང་ཨ་ནི་ཕྱི་དང་ནང་གང་ཅིའི་ཆ་ནས་ཡར་རྒྱས་ཕུན་སུམ་ཚོགས་པ་ཡོད་བསྡད་པ་ད་འདི་ང་ཚོ་ཚང་མ་ལོག་གི་འདོད་པ་རེད་ལ། དམིགས་ཡུལ་འདི་རེད། འདི་འགྲུབ་ཐུབ་ཡ་ལ་ངས་སྨོན་ལམ་རྒྱག་གི་ཡོད་ལ་ཏན་ཏན་འགྲུབ་ཐུབ་ཀྱི་བསམ་པའི་ང་ཡིད་ཆེས་གཙང་མ་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་རིང་གི་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་ཐུགས་རྗེ་ཆེ།